སྒེའུ་ཁུང་ནང་གི་ལྷ་ས་ཞེས་པ་དེ། འོ་དུ་བ་རེད་ད། ཟླ་བ་གཉིས་མིན་ཙམ་ཞིག་ལྷ་ས་ནི་སྒེའུ་ཁུང་ནང་ནས་མཇལ་དགོས་པའི་དུས་ལ་སླེབས་རེད་ད། ད་ཟླ་བ་གཉིས་མིན་ཙམ་ཞིག་ནང་ལ་འཛུལ་བསྡད་རྗེས་ཉོབ་ད། མ་ཉོབ་ཉོབ་དུས་ག་རེ་བྱེད་དགོས་མེད་ཧ་ཅང་གོ་མི་འདུག་བ། བྱས་ཙང་སྒྲུང་དེབ་ར་བྲིས་བྱས་བསྡད་པ་རེད། ད་སྒྲུང་དེབ་དེ་ག་འདྲས་བྲིས་ནའི་ལས་དེའི་ནང་ལ་མི་སྣ་གཉིས་བྲིས་པ་ཡིན། གཅིག་རྒྱ་རིགས་བློ་མཐུན་དང་གཅིག་ཡུལ་མི་ད་གའི་མི་བྲིས་པ་ཡིན། ཡིན་ནའི་ང་རའི་དེ་བཟོ་བཅོས་ག་འདྲས་རྒྱག་ག་ཕྱིན་ནའི་ལས། ངའི་མི་སྣ་དེ་གི་ཡུལ་མི་དེའི་མིང་ལ་གྲོང་མི་བཀྲ་ཤིས་ཟེར་གྱི་ཡོད། བཟོ་བཅོས་ག་འདྲས་བརྒྱབ་ནའི་གང་ལྟར་གྲོང་མི་བཀྲ་ཤིས་ཡག་ག་ཆགས་འགྲོ་གི་ཡོད། ད་ཡང་སྙིང་དེ་བྲིས་ཡོད་དམ་མེད་ངས་ཁྱེད་རང་ཚོར་གཅིག་ཀློག་གསན་ན་ཨ། བྲིས་འདུག་ན་དེའི་ཁ་ལ་关注དང་点赞ཟེར་དེ་མང་ཙམ་གནང་ཤོག་ཨ། ལོ་ཡིན་ད། གནའ་སྔ་མོ། རི་གྲོང་ཞིག་ལ་ཚོང་པ་གཉིས་ཡོད་པ་རེད། ཚོང་པ་གཅིག་གི་མིང་ལ་སྦྱིན་བདག་བཀྲ་ཤིས་དང་གཅིག་གི་མིང་ལ་སྦྱིན་བདག་ཀྲང་ཟེར་གྱི་ཡོད་པ་རེད། སྦྱིན་བདག་བཀྲ་ཤིས་ནི་ཡུལ་ད་གའི་མི་ཡིན་པ་དང་། རང་ཉིད་ཀྱི་ས་ཞིང་ཐོག་ཞོག་ཁོག་འདེབས་འཛུགས་བྱས་ནས་ཚོང་གཉེར་བྱེད་མཁན་ཞིག་ཡིན་པ་དང་། སྦྱིན་བདག་ཀྲང་ནི་གྲོང་ཁྱེར་ནང་ནས་དེབ་ཉོས་བརྒྱབ་བྱས་ཞོག་ཁོག་བཙོང་མཁན་ཞིག་ཡིན་པ་རེད། ད་ཁོ་གཉིས་ཀྱི་ཞོག་ཁོག་དེ་ཁྱད་ཆོས་མི་འདྲ་བ་ག་རེ་ཡོད་རེད་ཟེར་ན། གྲོང་མི་བཀྲ་ཤིས་ཀྱི་ཞོག་ཁོག་ལ་རྫས་འགྱུར་གྱི་རྒྱུ་ཆ་གང་ཡང་ཡོད་མ་རེད་ལ། གྲོང་མི་བཀྲ་ཤིས་ཀྱིས་རྒྱ་མ་རྒྱག་བྱས་བཙོང་གི་ཡོད་མ་རེད། དོ་པོ་དོ་པོ་བྱས་གོང་ཚད་རྒྱག་གི་ཡོད་རེད། གྲོང་མི་བཀྲ་ཤིས་ཀྱི་ཞོག་ཁོག་དོ་པོ་གཅིག་ལ་སྒོར་མོ་100བྱེད་ཀྱི་ཡོད་རེད། སྦྱིན་བདག་ཀྲང་གི་ཞོག་ཁོག་རྒྱ་མ་གང་ལ་སྒོར་མོ་5བྱེད་ཀྱི་ཡོད་རེད། ཡིན་ནའི་ཡུལ་མི་ཚང་མས་སྦྱིན་བདག་ཀྲང་གི་ཞོག་ཁོག་རྫས་འགྱུར་གྱིས་ཁེངས་པའི་འོད་དེ་དེ་དེ་ཧབ་ཐོབ་བརྒྱབ་པ་ལས་གྲོང་མི་བཀྲ་ཤིས་ཀྱི་ཞོག་ཁོག་ཉོ་གི་ཡོད་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། གྲོང་མི་བཀྲ་ཤིས་ཕྱུག་པོ་ཆགས་པ་ཡིན་ན་དཔེ་བསགས་པ་རེད་བསམ་བྱས། ཁོ་ཚོས་རྐང་བཙུགས་ནས་ཉོ་གི་ཡོད་མ་རེད། ཡིན་ནའི། ད་རེས་འདྲ་བའི་ནད་ཡམས་ཀྱི་དུས་ལ། སྦྱིན་བདག་ཀྲང་གིས་ཞོག་ཁོག་སྒོར་མོ་5བྱས་པ་དེ་10ཅན་བཙོང་གི་ཡོད་རེད། ཡང་གྲོང་མི་བཀྲ་ཤིས་ཀྱིས་ཞོག་ཁོག་དོ་པོ་ནས་དོ་པོ་མོ་ཊ་བརྒྱངས་བྱས་ནད་ཡམས་ས་ཁུལ་ལ་ཞལ་འདེབས་རྒྱག་གར་འགྲོ་གི་ཡོད་རེད། ད་དུས་དེ་འདྲས་ཀྱི་དུས་ལ་གྲོང་མི་བཀྲ་ཤིས་འདྲ་བའི་མི་དེ་ཚོ་ཡང་གཅེས་སྤྲས་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་མཚོན་གྱི་ཡོད་རེད་དེ། ཡིན་ནའི་ནད་ཡམས་ཀྱི་རྗེས་ལ་ཡང་ག་རེ་བྱེད་འགྲོ་ཡོད་མེད་སུ་ཡིས་བཤད་མི་ཐུབ། ད་ད་ལྟའི་དུས་ལ་བློ་མཐུན་གྱིས་བཙོང་རྐང་གཅིག་དང་ཞོག་ཁོག་འབྲུ་གཅིག་ཁམ་བུ་ཁམ་ཀྱོག་ཅིག་སྟེར་གར་ཡོང་ཉན་མི་འདུག་ཡིན་ནའི་གྲོང་མི་བཀྲ་ཤིས་འདྲ་བའི་ཡུལ་མི་དེ་ཚོས་རྩམ་པ་དོ་པོ་དང་། ཞོག་ཁོག་དོ་པོ། འབྲས་དོ་པོ། གྲོ་ཞིབ་དོ་པོ། སྣུམ་དོ་པོ། མོ་ཊ་ནས་མོ་ཊ་བརྒྱངས་བྱས་དཀའ་ངལ་ཡོད་པའི་ནད་ཡམས་ཀྱི་ས་ཁུལ་ལ་སྐྱེལ་གར་ཡོང་གི་ཡོད་རེད།